ཆ་བཞག་ན། སྔ་མོ་དང་པོ་ཐོག་མར་གཞིས་ཆགས་བྱེད་དུས་ཙ་ནས་སྨྱུག་ཁང་ཐེབས་ཆག་ཅིག་མ་གཏོགས་ཡོད་མ་རེད། བྱས་ནས་འོ་ད་འདུག་བྱས་ནས་ཨེ་ནི་རིམ་པས་རིམ་པས་ཀྱིས་ཡང་ཁང་པ་བརྗེ་ཡིག་བརྒྱབ། ཨེ་ནི་གྲྭ་ཚོགས་དེ་སྟོབས་ཆེར་ཕྱིན། ཨེ་ནི་པད་ཤག་འབེལ་རུ་ཕྱིན། ཡང་འདུ་ཁང་ཆེ་རུ་ཕྱིན། ཆེ་རུ་ཕྱིན། ཆེ་རུ་ཕྱིན། རྒྱས་རུ་རྒྱས་རུ་རྒྱས་རུ་ཕྱིན་བྱས་རེད་པ། ཟེར་ད་ཕྱི་ལོགས་ཀྱི་སྣོད་ཀྱི་བཀོད་པ་དེ་ཡི་དེ་ཆུང་ཆུང་གཅིག་ནས་ཨེ་ནི་ཕར་རྒྱ་ཆེ་ག་ལེ་ག་ལེ་ག་ལེ་ཕར་རྒྱ་རུ་བསྐྱེད་བྱས། ད་ཆགས་བསྡད་པ་ནང་བཞིན་གཅིག་གི་བསླབ་པ་སློབ་གཉེར་དེ་ཡི་ཨེ་ནི་ཡར་འདུག་རྒྱ་སྐྱེད་ཐུབ་པ་ཞིག་དགོས་རེད་མ་གཏོགས། ཁང་པ་རྫིག་རུ་རྫིག་རུ་ཕྱིན། སློབ་གཉེར་སྐྱོ་རུ་སྐྱོ་རུ་ཕྱིན་པ་ཡིན་ན་ལྟས་ངན་རེད་ད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས་ད་སློབ་གཉེར་གྱི་ཐོག་ལ་ཡ་ད་ད་དུང་ཅིག་ཉམས་པ་སོར་ཆུད། མི་ཉམས་གོང་འཕེལ་བྱེད་ཕྱོགས་ག་འདྲ་དགའ་འདུག་ག། འདི་ཁ་སང་གི་དུས་འཁོར་དབང་ཆེན་ཁ་ཐུག་ལ་ཞུ་རྒྱུ་བྱུང་། ཁྲི་རིན་པོ་ཆེ་ལགས་རྣམ་པ་ཚོ་ཁ་ཤས་ལ་ཞུ་ཡ་བྱུང་།